ཁྲི་གདུགས་རིན་པོ་ཆེ་ལ་ཡང་དེ་བྱས་པ་ཡིན་གསུངས་ནས། འཁོར་ལོ་བདེ་མཆོག་ཞལ་གཟིགས་པ་ཡིན། དེ་ཡིན་ཙང་ནི་འཁོར་ལོ་བདེ་མཆོག་ཞལ་གཟིགས་ནས་འཁོར་ལོ་བདེ་མཆོག་ལ་ཡང་གསོལ་བ་བཏབ་ནས་ང་བས་དག་པ་མཁའ་སྤྱོད་ལ་ཡང་འགྲོ་ཐུབ་ཡ་ཅིག་དང་ཨ་ནི་དེ་འདྲའི་རེ་བ་ཡོད་དེ་ག་རེ་བྱེད་དགོས་ཟེར་དུས། ད་ཡར་ངོ་མར་ངོ་གི་ཚོགས་དེ་ཚོ་མ་ཆག་པ་བྱེད། ཨ་ནི་སྔགས་ཀྱི་རྩ་ལྟུང་དང་སྦོམ་པོ་དེ་ཚོ་གིས་མ་གོས་པ་བྱས་ནས་དམ་ཚིག་དེ་ཚོ་ཚུལ་བཞིན་དུ་བསྲུངས་ན། ཨ་ནི་དག་པ་མཁའ་སྤྱོད་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་གང་ཡང་མ་རེད། དེ་ལས་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་ཡག་དེ་དཀའ་ལས་ཁག་པོ་རེད་གསུངས་ནས། ཨ་ནི་དེ་གའི་མོད་ལ་འཁོར་ལོ་བདེ་མཆོག་དེ་རྗེ་ཙོང་ཁ་པ་ཆེན་པོའི་སྐུ་ལ་གྱུར་སོང་གསུངས་ནས་གསུངས་འདུག་ག། དེ་ཧ་ཅང་གི་གོ་རྒྱུ་ཆེན་པོ་དང་ཚིག་ནུས་པ་ཆེན་པོ་རེད། ང་རང་ཚོ་དག་པ་མཁའ་སྤྱོད་ཟེར་མཁན་དེ་དཔེ་རྙེད་ཡ་མེད་པ་འདྲ་བོ་ཅིག་ཆགས་ཀྱི་བསམ་བློ་བཏང་དགོས་པ་རེད་པ། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་ཡ་ཟེར་མཁན་དེ་ལས་སླ་པོ་ཡིན་པའི་བཟོ་འདྲ་ཅིག་བསམ་བློ་འཁོར་དགོས་པ་རེད་པ། དེ་རེད་མེད་པ་རེད། བསམ་བློ་བཏང་ཤེས་མཁན་ཅིག་གིས་བལྟས་པ་ཡིན་ན་འོ་དེ་བྱས་ནས། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་བ་ཟེར་མཁན་དེ་ཧ་ཅང་གི་ཁག་པོ་དེ་ཡིན་པ། ད་དེ་དྲན་ཚར་སོང་ལབ་བཞག་ན། ད་དྲན་དུས་ལབ་བཞག་ན་ཡག་པོ་འདུག། དེ་ནས་སང་ཉིན་ལབ་དགོས་བསམ་ཡང་བརྗེད་འགྲོ་གི་རེད། དྲན་གི་མ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ལ་ཡང་སོག་པོ་པའི་མི་ཞེ་དྲག་དད་པ་ཆེན་པོ་ཅིག་ཡོད་པ་དང་། དད་པ་ཆེན་པོ་ཅིག་གིས་ད་ང་ག་རེ་ཡིན་ན་ཡང་ད་འདི་གི་སྐྱེ་བ་ཕྱི་མ་དེ་མི་ལུས་ཐོབ་ཐུབ་པ་ཅིག་ཞུས། འདི་གི་ཡོང་གི་རེད་ཡོང་གི་རེད་གསུངས་ཤག། དེ་ང་སངས་རྒྱས་ཀྱི་བསྟན་པ་དང་མཇལ་ཐུབ་པ་ཅིག་ཐུགས་སྨོན་གནང་། དེ་ཡོང་གི་རེད་གསུངས་ཤག། ད་ང་འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཐུབ་པ་ཅིག་ཞུ་དུས། ད་དེ་དཀའ་ལས་ཁག་པོ་རེད། ད་ངས་ཁས་ལེན་ཐུབ་མི་ཡོང་གསུངས་ནས། པཎ་ཆེན་དཔལ་ལྡན་ཡེ་ཤེས། འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཡག་དེ་ངས་ཁས་ལེན་ཐུབ་མི་ཡོང་། ཁྱེད་རང་གཟབ་གཟབ་བྱས་ན་མ་གཏོགས་གསུངས་ནས་བཀའ་གནང་པ་ཡིན་ཟེར་བ་རེད། དེ་ལྟར་དུས་ཚོད་མར་གོང་བསྒྲིགས་ནས་བསམ་བློ་བཏང་ན། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་བ་ཟེར་མཁན་དེ། པའི་དངོས་གནས་དྲང་གནས་ཀྱི་དཔེ་ཅིག་མི་འདྲ་འདྲ་པོ་ཅིག་དང་རྩ་ཆེན་པོ་ཅིག་ཡིན་པ་དེ་ཧ་གོ་ཡོང་གི་འདུག་ཨ། བསམ་བློ་མ་བཏང་ན་དེ་ཡོད་མ་རེད། བསམ་བློ་མ་བཏང་ན་དེ་ཁོ་ཡིད་ལ་མ་བྱས་ན་དེ་ཆོག་རེད་པ། ཚར་བསམ་བློ་མ་བཏང་ན་དེ་ཡོད་མ་རེད་པ། འོ་དེ་བསམ་བློ་ཅིག་བཏང་པ་ཡིན་ན་འོ་དེ་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་བ་ཟེར་མཁན་དེ་ལ་ད་འདི་ལམ་རིམ་གྱི་ཁྲིད་ཡིག་དེ་ཚོ་ནས་ཡོང་གི་འདུག་ཨ། ལོང་བས་གླང་རྒྱུག་ཟིན་པ་ལྟ་བུ་གྱིས། མི་ལོང་བ་ཅིག་འགྲོ་གི་ཡོད་ན། ད་གླང་གོག་དང་བ་ཕྱུགས་འདྲ་པོ་ཅིག་གི་གཞུག་གུ་ཟིན་སོང་ན། ད་ཁོ་དེ་ཟིན་ནས་འགྲོ་ན་ད་ཁོ་ཅིག་ལམ་ཁ་ཡོད་ས་ཅིག་སླེབས་འགྲོ་ཡ་ཡིན་པ་དེ་ཐག་ཆོད་ཚར་རེད་པ། བྱས་ཙང་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་བའི་གནས་སྐབས་དེ་ལ་ཡང་ལོང་བས་གླང་རྒྱུག་ཟིན་པ་ལྟ་བུ་ཅིག་བྱེད་དགོས་པ། ད་ཧུར་ཐག་འབད་ཐག་འདྲ་པོ་བྱས་ནས་པའི་ཚུལ་དང་མཐུན་པ་འདྲ་པོ་བྱས་ནས་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་། དག་པའི་ཞིང་ཁམས་ལ་ཡང་འགྲོ་ཐུབ་ཡག་གི་རེ་བ་ཆེན་པོ་རྒྱག་རྒྱུ་ཡོད་པ་ཅིག་ཆགས་ཡོང་བ་རེད། ད་མདོར་བསྡུ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཡོན་ཏན་གང་ག་ལོག་གི་གཞི་རྩ་ལྟ་བུ་དེ་བསླབ་པ་གསུམ་གྱི་ཡོན་ཏན་ཡིན་པ་རེད། ད་བསླབ་པ་གསུམ་གྱི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་ཐོས་པ་ལ་བརྟེན་དགོས་པ་ཅིག་ཆགས་ཡོད་རེད། འོ་དེ་ཅན་འདི་གསུང་དགོས་པ་རེད། ད་དེ་ཡི་དོན་བསྡུ་ནས་ཐོས་པས་མྱ་ངན་འདས་པ་ཐོབ་བོ་ཅེས་ནས་གསུང་ཡག་དེ་ག་རེ་རེད་ཟེར་ན། ང་རང་ཚོ་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་ག་རེ་གྲུབ་དགོས་པ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཐོས་པ་ལ་བརྟེན་དགོས་པ་རེད། ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་བདག་མེད་པའི་དོན་མངོན་སུམ་དུ་རྟོགས་ནས་སྒོམ་པར་བྱེད་དགོས་པ་རེད། བདག་མེད་པའི་དོན་མངོན་སུམ་དུ་རྟོགས་ནས་སྒོམ་པར་བྱེད་པ་ལ་ཡང་བདག་མེད་པའི་དོན་ལ་རྩེ་གཅིག་ཏུ་གནས་པའི་ཨ་ནི་སྒོམ་བྱུང་དགོས་པ་རེད། སྔོན་དུ་འགྲོ་དགོས་པ་རེད། སྒོམ་བྱུང་ཡོང་བར་བྱེད་པ་ལ་ཡང་བསམ་བྱུང་སྔོན་དུ་འགྲོ་དགོས་པ་རེད། བསམ་བྱུང་ཡོང་བར་བྱེད་པ་ལ་ཡང་བདག་མེད་པའི་དོན་ལ་འོ་བི་གི་ཐོས་པ་བྱེད་པའི་ཐོས་བྱུང་དང་ཐོས་པ་སྔོན་དུ་འགྲོ་དགོས་པ་རེད། དེ་ཡིན་དུས་ཙང་ནས། འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་ཐོས་པ་ལ་ངེས་པར་བརྟེན་དགོས་པ་རེད། དེ་ཡིན་དུས་ཙང་ནས་ཐོས་པ་མེད་ན་ཨ་ནི་ག་གེ་ཡོང་གི་ཡོད་མ་རེད། ལམ་ཉམས་ལེན་གང་ཡང་ཡོང་གི་ཡོད་མ་རེད། སྒོམ་རྒྱག་ཡ་ཇི་ལྟར་ཡོང་གི་ཡོད་མ་རེད། འཇིག་རྟེན་གྱི་ཁ་དཔེ་ལ་ཡོད་རེད། སྐྱེས་བུ་དམ་པ་ཚོ་གིས་གསུང་གི་ཡོད་རེད། ཐོས་པ་མེད་པའི་སྒོམ་ཆེན་དེ། ལག་སྟོང་བྲག་ལ་འཛེག་པ་འདྲ་གསུངས་ནས། ཐོས་པ་མེད་པ་བྱས་ངས་སྒོམ་རྒྱག་གི་ཡིན་ཟེར་ནས། སྒོམ་རྒྱག་གི་ཡིན་ཟེར་ཡ་དེ། ལག་པ་མཛུབ་གུ་རྩ་ནས་མེད་བསྡད་པའི་ལག་པ་སྟོང་སྟོང་གཅིག་བྲག་ལ་འཛེག་གི་ཡིན་ཟེར་ན། འཛེག་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས། ཐོས་པ་ཟེར་མཁན་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ངས་ད་ལྟ་ཀུན་སློང་བཅོས་པའི་ད་ཁ་ཐུག་ལ་ཡ་སྔོན་འགྲོ་ལ་ཡ་ཐོས་པ་བྱེད་ཡག་གི་གནས་ཚུལ་ཟེར་ན་མི་འདུག་གསལ་འདེབས་ཞུས་པ་རེད། ད་དེས་མཚོན་ནས་ཁ་སང་ཏོག་ཙམ་ཞུས་པ་རེད་ལ། ང་རང་ཚོ་ཨ་ནི་གདན་ས་ཆེན་པོའི་ནང་ལ་བཞུགས་ཡག་དེ་གཞུང་ལུགས་ལ་ཡ་ཨ་ནི་པའི་ཐོས་བསམ་བྱེད་ཡག་གི་དོན་དག་ལ་བཞུགས་ཡོད་རེད། ཐོས་བསམ་བྱེད་པ་ལ་ཡང་དང་པོ་ཐོས་པ་དགོས་ཀྱི་ཡོད་རེད། ཐོས་པ་ལ་བརྟེན་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་བྱེད་པ་ལ་ཡ་ཐོག་མ་ཀུན་སློང་རྣམ་པར་དག་པ་ཡག་པོ་བྱེད་ཡ། ཨ་ནི་དགེ་བའི་བཤེས་གཉེན་དང་གྲོགས་མཚུངས་པ་མཚུངས་པར་སྤྱོད་པ་དེ་ཚོ་ལ་ཡ་གུས་ཞབས་བྱེད་དགོས་ཡ། འོ་དེ་བྱས་ནས་དེ་ཡིན་ཙང་ཨ་ནི་བི་གའི་རྣམ་འགྱུར་བསྟན་སྟངས། འོ་ད་བི་ངས་ཐ་ན་གཞན་པའི་ལག་པ་བརྡབ་ཡ་དང་རྐང་པ་བརྡབ་ཡ་ཚུན་ཆད་ནས་དགེ་རྒན་གྱི་བསླབ་བྱ་ལ་བརྟེན་ནས་ཤེས་པ་བྱེད་དགོས་པ་རེད། དེ་འདྲའི་གི་དེ་ནི་དགེ་བའི་བཤེས་གཉེན་གྱི་བསླབ་བྱ་མེད་པ་ལ་ཡང་ད་ག་ཚོད་པའི་འཕག་འཚག་བརྒྱབ་སྟེ་བྱས་པ་ཙམ་གྱིས་རྟགས་གསལ་བཏང་སྟངས་དང་འགྲོ་སྟངས་དེ་ཡག་པོ་ཅིག་ཡོང་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད། དེ་ཡིན་དུས་ཙང་ནས་ད་ཨ་ལས་རེད། ད་དེ་ད་ནི་ཕྲན་ཙམ་ཞུས་བཞག་ན། ལག་པ་བརྡབ་རྐང་པ་བརྡབ་དེ་འདྲ་བྱེད་ཡ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོད་མདོག་ཁ་པོ་རེད་དེ། གཙོ་ཆེ་ཤོས་འདྲ་པོ་ཡོངས་སུ་གྲགས་པ་དེ་གསང་ཕུ་གི་དེ་ནས་ཁྱད་པར་ཆོས་ཀྱི་སེང་གེ་གི་དུས་ལ་དེ་ནས་འོ་དེ་གི་ག་རེ་ཟེར་ཕྱག་བཞེས་ལ་ཨ་ནི་ལག་པ་བརྡབ་རྐང་པ་བརྡབ་འོ་ད་དེ་འདྲ་བྱེད་ཡ་དེ་འཁོར་སོང་རྒྱག་ཡ་དང་ཚ་རྒྱག་ཡ་ཅིག་བྱེད་ཡ་དེ་ཚོ་བྱུང་བ་ཡིན་གསུངས་པ་རེད། དེ་ལྟར་དེ་ཚོ་ལ་ཡང་དོན་དག་མེད་པ་མ་རེད། ད་ག་ཚོད་ལྷ་མོ་འཁྲབ་པའི་བཟོ་འདྲ་པོ་མ་རེད། དེ་ཚོ་ལ་ཡང་དོན་དག་ཡོད་རེད། དེ་ཡིན་ཙང་ད་དེ་ཚོ་དོན་དག་གཅིག་དང་གཉིས་ཀྱིས་ངས་ཞུས་ཚར་ཡ་གང་ཡོད་མ་རེད། དེ་ཞུས་ཤེས་ཡ་གང་ཡོད་མ་རེད། དེ་ཡིན་དུས་ཙང་ནས་གང་ཅིའི་དོན་དག་མར་མདོར་བསྡུས་ན། རྟགས་གསལ་བཏང་མཁན་གྱིས་ཕ་རོལ་པོ་གང་ཟག་དེ་གི་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲ་བ་དེ་ཚོ་མར་བཅད་ནས་ལོག་རྟོག་ཟློག་པའི་གི་རྣམ་འགྱུར་དེ་རྣམ་འགྱུར་དུ་ཐོན་ཡོང་དགོས་པ་རེད། ད་ནང་བཞིན་ལན་རྒྱག་མཁན་གྱིས་པ་ག་བཤད་ཡོང་དུས་ཙང་ནས་ཕ་གི་ཆོས་འཆད་པ་རེད་བ། ད་ཆོས་འཆད་པ། ཆོས་འཆད་ན་ཕན་ཡོན་མཐའ་ཡས་པ་གསུངས་པ་རེད། མཁས་མཆོག་དབྱིག་གཉེན་གྱིས་གསུངས་འདུག་ཨ། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན་གསུངས་ནས། ཆོས་ཀྱི་སྦྱིན་པ་དེ་དེ་ནི་བའི་སྦྱིན་པ་གཞན་དག་ལས་ཁྱད་པར་དུ་འཕགས་པ་ཡིན་གསུངས་འདུག་ཨ། དེ་ཙང་དེ་འདྲ་ཡིན་དུས་ཙང་ནས་ལན་རྒྱག་མཁན་གྱིས་ཨ་ནི་ཕ་གི་རིགས་ལམ་པ་གིས་མཚོན་པའི་ད་གཞན་དག་གི་ལྷ་ཀླུ་ལ་སོགས་པ་དེ་འདྲ་ཡོད་ན་དེ་ཚོ་གི་ལ་ཡ་ཨ་ནི་ཆོས་ཤེས་ཀྱི་ཡོད་བསམ་བསམ་བྱས་ནས་ཨ་མ་དོན་དག་ཤེས་ཡ་དེ་བྱས་ན་ཡག་པོ་ཡོང་གི་དེ་ཡིན་པ་རེད། མ་གཞི་ནས་ཆོས་ཤེས་ཟེར་དུས་བླ་མ་ཁྲི་སྒང་ལ་བཞུགས་བསྡད་པ་དེ་གཅིག་པོ་ལ་ཆོས་ཤེས་པ་མིན་ཟེར་གྱི་ཡོད་མ་རེད། སོ་སོ་དགེ་བའི་བཤེས་གཉེན། ད་བོད་ལ་ཡིན་ན་སྐོམ་ལྡན་ཟེར་གསུང་གི་རེད། ཀོ་བ་གི་ལྡན་རེད་བ། བོད་ལ་ཀོ་བ་འབེལ་པོ་རེད་བ། འདི་བ་ལ་ད་ཚ་བ་ནང་ལ་སོང་ཙང་དེ་འདྲ་ཡོད་མ་རེད་བ། ཡིན་ན་ཡང་ད་ག་རེ་ཟེར་བ་རེད། ཏི་པ་གི་ལྡན་ཟེར་བ་མ་རེད། ཨ་ནི་ཤིང་གི་ད་བོད་ཀྱི་གཟིམ་ཁྲི་ཟེར་བ་རེད། དེ་འདྲའི་སྒང་ལ་བཞུགས་དེ་ཉིད་ཀྱིས་ཨ་ནི་ན་བཟའ་སྐྱོ་པོ་ཡོད་བསྡད་པའི་གྲྭ་པ་དེ་ཡང་སོ་སོ་ལ་ཆོས་སྟོན་པ་ཡིན་ཙང་དགེ་བའི་བཤེས་གཉེན་རེད། དགེ་བའི་བཤེས་གཉེན་ཡིན་པ་ལ་ཁྱད་པར་ཡོད་མ་རེད། གཅིག་པ་རེད། མ་གཞི་ལམ་རིམ་གྱི་ཁྲིད་ཀྱི་ནང་ལ་རྟག་པར་རེ་ཞིག་བཀའ་གནང་གི་ཡོད་རེད་ལ། སོ་སོ་ལ་ཆོས་འབྲེལ་ཡོད་ཕྱིན་ཆད་དགེ་བའི་བཤེས་གཉེན་དེ་གོ་ས་མཐོ་ལོས་དང་ཨ་ནི་བི་གི་ག་རེ་ཟེར་བ་རེད། མི་ཚོས་རྩ་ཆེན་པོ་བརྩི་མ་བརྩི་དང་དེ་འདྲའི་གི་ཁྱད་པར་མེད་པ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རེད། ག་རེ་རེད་ཟེར་ན། ང་རང་ཚོ་ལ་ཡང་སངས་རྒྱས་ཀྱི་སེམས་ཅན་གྱི་དོན་བྱེད་ཡ་དེ་ཆོས་གསུངས་ནས་སེམས་ཅན་གྱི་དོན་བྱེད་དགོས་པ་རེད་མ་གཏོགས་ཅིག་གི་སྐུ་ཡི་རྫུ་འཕྲུལ་དང་དེ་འདྲ་བསྟན་ཡ་དང་དེ་ཚོ་དད་པ་སྐྱེ་བའི་ཡན་ལག་ཙམ་རེད་མ་གཏོགས་རྫུ་འཕྲུལ་སྒོ་ནས་ཨ་ནི་གདུལ་བྱ་བསྡུས་ནས་ཐར་པའི་ལམ་ལ་བཀོད་ཡ་ག་ཡོད་མ་རེད། དེ་ཡིན་ཙང་ནི་དེ་གསུངས་འདུག་ག་མདོ་ལས། སྲིད་པ་འཕོ་བའི་མདོ་ཡིན། ད་གའི་མདོ་མཚན་དྲན་གྱི་མི་འདུག་མདོ་ལས། མཐུ་རྣམས་བསྡུས་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་རོ་ཞེས་ནི་གསུངས་འདུག་ཨ། འོན་ཏེ། དེ་ཡིན་ཙང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སེམས་ཅན་གྱི་སྡིག་པ་ཆུ་གིས་བཀྲུ་ཡ་ཡོད་མ་རེད། མཐུ་རྣམས་བསྡུས་པ་ཆུ་ཡིས་མི་བཀྲུ་ཞིང་གསུངས། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། འགྲོ་བ་སེམས་ཅན་གྱི་སྡུག་བསྔལ་དེ་ཚེར་མ་བཏོན་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་མེད་པ་བཟོ་བྱས་ནས་བྱེད་ཡ་ཡོད་མ་རེད། ཨ་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོན་ཏན་དེ་ང་ཚོ་ལ་མར་སྤོ་ནས་འོ་ད་ཅིག་ཕབ་ནས་མར་ཡེ་ཤེས་པ་ཨ་བོའི་བཟོ་འདྲ་བོ་བྱས་ནས་ཡོན་ཏན་སྤོ་ནས་དེ་འདྲ་བྱས་ཡང་ཡོད་མ་རེད་གསུངས། ད་ག་འདྲ་བྱེད་དགོས་རེད་ཟེར་ན། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་གསུངས། ཆོས་རྣམས་ཀྱི་གནས་ལུགས་སྤང་བྱ་དང་བླང་། དཔེར་ན་ད་བདེན་པ་བཞི་ལྟ་བུ་ལ་ཆ་བཞག་ན། སྡུག་ཀུན་གཉིས་སྤང་བྱ་ཡིན་པ་དང་འགོག་ལམ་གཉིས་བླང་བྱ་ཡིན་པས། དེ་འདྲའི་གི་དེ་ནི་བདེན་པ་བཞི་ཡི་གནས་ཚུལ་དེ་ཇི་ལྟ་བ་བཞིན་དུ་སྟོན་པའི་སྒོ་ནས་སོ་སོ་ལ་ངོ་སྤྲོད་ན། སོ་སོ་གི་དེ་ཨ་མཆོག་ཡག་པོ་ཉན། སེམས་ལ་བཞག་དང་པོ་ཐོས་པ་བྱས། ཐོས་པའི་དོན་དེ་ལ་བསམ་བློ་བཏང་ནས་ཐོས་བྱུང་གི་ཤེས་རབ་སྐྱེ། ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་སྐྱེ། བསམ་བྱུང་ཤེས་རབ་སྐྱེ་ཚར་ནས་དེ་ཡང་ནས་ཡང་དུ་སྒོམ། འོ་ད་དེ་འདྲ་དེ་འདྲ་བྱས་ནས་གྲོལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་རོ་ཅེས་གསུངས་འདུག་བ། དེ་ཡིན་ཙང་། དཔེར་ན་ང་རང་ཚོ་བསམ་དུས་ཕྱོགས་གཅིག་ནས་བསམ་བློ་གཏོང་དུས་ཨ་ཙི་ད་ང་དཔེ་བསོད་ནམས་དམན་པ་ཅིག་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་ཕེབས་པའི་སྒང་ལ་ཡང་ང་མ་མཇལ་བ་དེ་ཞེ་དྲག་གི་ཐབས་སྡུག་པ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་པའི་སྒང་ལ་ཡང་ང་འཁོར་གྱི་ནང་ལ་ཡོད་ན་དེ་ཨའུ་ཙི་ཅིག་ཡོང་གི་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ཡོད་རེད་པ། རེད་རེད། ཁོ་སྤྱིར་བཏང་གི་གནས་ཚུལ་དེ་འདྲ་ཅིག་ཡོད་དུ་ཡོད་རེད་པ། ཡོད་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་འཁོར་བ་ལས་དྲངས་ནས་ཐར་པའི་བདེ་བ་ལ་བཀོད་ཡ་དེ་བསླབ་བྱ་བསྐྱོན། ཆོས་གསུངས་ནས་ཐར་པའི་གོ་འཕང་ལ་བཀོད་དགོས་པ་རེད་མ་གཏོགས་ཞལ་རས་མཇལ་བ་ཙམ་གྱིས་དངོས་སུ་ཞལ་མཇལ་བ་ཙམ་གྱིས་འཁོར་བ་ལས་ཐར་ཐར་པའི་གོ་འཕང་ཐོབ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ད་ནི་ད་སངས་རྒྱས་ཀྱི་གསུང་དབྱངས་དེ་ད་ལྟ་དགེ་བའི་བཤེས་གཉེན་གྱི་གསུང་དབྱངས་ད་ག་རང་རེད་མ་གཏོགས་གཅིག་གིས། དེ་ལས་ལྷག་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རྗེས་དེ་པ་སྦས། དེ་ལས་ལས་སླ་འདྲ་བོ་ཅིག་སྟོན། དེ་ནས་མ་ལས་དེ་བྱས་ནས་བྱས་པ་མ་རེད། ད་འོ་ན་འགྲེལ་པ་ཡོང་གི་འདུག་བ་ག་རེ་རེད་ཟེར་ན། དེ་རྩ་ཆེན་པོ་དེ་ཕར་སྦས་ནས་རྩ་ཆེན་པོ་དེ་གདུལ་བྱ་ལ་མ་སྟོན་པ་བྱས་ནས་འགྲེལ་པ་དེ་བྱུང་བ་མ་རེད། གོ་ཁ་དེ་གོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། དཔེར་ན་ཁོ་རང་མི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཡང་། སྔ་མའི་མི་དེ་ཚོ་དེ་ཤེས་རབ་ཆེ་ཡོད་རེད། དེ་ནས་མི་ཐོག་མི་ཐོག་ལ་མ་ཤེས་རབ་འགྲིབ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཇི་མ་ཇི་བཞིན་གོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་དོན་དག་དེ་ཕར་གསལ་རུ་བཏང་ནས་དགོངས་པ་བཀྲལ་ནས་བསྟན་བཅོས་རྩོམ་ཅེས་འདུག་བྱུང་བ་རེད། དཔེར་ན་རྒྱ་གར་གྱི་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ཚོ་གིས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་སྔགས་ཀྱི་གསུང་རབ་དགོངས་པ་བཀྲལ་ནས་ལས་སླ་རུ་བཏང་གནང་། ད་རྗེས་མ་ང་རང་ཚོ་བོད་ལ་དེ་བྱེད་དུས་རྒྱན་དྲུག་མཆོག་གཉིས་ཀྱིས་གསུངས་བཞག་པ་དེ་ཚོ་ཇི་མ་ཇི་བཞིན་ཧ་གོ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ས་དགེ་བཀའ་རྙིང་བཀའ་རྙིང་གི་ཨ་ནི་ཨོ་ད་བླ་མ་དེ་ཚོ་གིས་དེའི་དགོངས་པ་དེ་ཕར་བཀྲལ་ནས་དེའི་དོན་དག་དེ་གོ་སླ་རུ་བཏང་ནས་ཨོ་ད་དེ་འདྲ་བྱས་ནས་འགྲེལ་པ་རྩོམ་ཅེས་འདུག་བྱུང་བ་རེད། དེ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡག་དེ་རྩ་ཆེན་པོ་གསུང་ཡག་ཡོད་པ་དེ་ཨ་ནི་རྗེས་མ་ནས་རྩ་ཆེན་པོ་གསུང་ཡག་མེད་པ་མིན་པ་རེད། དེ་ཡིན་དུས་ད་ནི་སངས་རྒྱས་བཅོམ་ལྡན་འདས་དངོས་སུ་བྱོན་ན་ཡང་ད་ལྟའི་དགེ་བའི་བཤེས་གཉེན་གྱིས་གསུངས་བསྡད་ཡག་དེ་ལས་ལྷག་པ་ཅིག་གསུང་ཡག་ཡོད་མ་རེད། དེ་ཡིན་དུས་ད་ནི་དགེ་བའི་བཤེས་གཉེན་སངས་རྒྱས་དངོས་ཡིན་གསུང་དགོས་ཡག་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ཡོད་རེད། དེ་མེད་ན་སངས་རྒྱས་ཀྱིས་ད་གིན་ཞུས་པ་ནང་བཞིན་སངས་རྒྱས་ཀྱི་སེམས་འགན་ལས་འགན་ཟེར་བ་རེད། ཕྱག་ལས་དེ་སེམས་ཅན་གྱི་དོན་སྒྲུབ་ཡག་དེ་རེད། ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་སྒྲུབ་ཡག་དེ་སངས་རྒྱས་ཀྱིས་ད་དངོས་སུ་ཕེབས་ན་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་ཨ་ནི་ལས་དང་ཉོན་མོངས་པས་བསྒྲིབས་པ་ཡིན་སོང་ཙང་ནི་སངས་རྒྱས་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད། མཇལ་མི་ཐུབ་མཁན་གྱི་གང་ཟག་དེ་ཚོ་ཡ་དེ་ཚོ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚབ་བྱས་ནས་བླ་མ་དགེ་བའི་བཤེས་གཉེན་གྱིས་གསུང་གི་ཡོད་རེད་པ། དེ་ཡིན་དུས་ཙང་ནི་ད་བླ་མ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་སྤྲུལ་པ་མེད་ན་ཨ་ནི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་དེ་སེམས་ཅན་གཞན་ཞིག་ལ་བརྟེན་དགོས་པར་ཐལ་བའི་སྐྱོན་ཡོང་གི་འོ་དོ་བྱེད། དེ་ལྟར་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་བླ་མ་པས་སངས་རྒྱས་ཀྱི་སྤྲུལ་པ་ཡིན་བསམ་ནས་ང་རང་ཚོ་དངོས་སུ་སངས་རྒྱས་མཇལ་བའི་སྐལ་བ་དང་མི་ལྡན་པའི་གང་ཟག་དེ་ཚོ་ཡང་འདུལ་བའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ང་རང་ཚོ་ལ་ཐ་མལ་པའི་རྣམ་པ་བསྟན་ནས་ཆོས་གསུང་གི་ཡོད་བསམ་པ་བྱས་ནས་འོ་དེ་བྱེད་དགོས། འོ་དེ་མཁྱེན་སོང་ཨ། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་རེད། ཁྲི་སྒང་ལ་བཞུགས་མཁན་བླ་མ་གཅིག་པོ་ལ་ཟེར་གི་མ་རེད། བླ་མ་ཟེར་དུས་ཁྲི་སྒང་བཞུགས་མཁན་གཅིག་པོ་ཟེར་གི་མ་རེད། སོ་སོ་ལ་ཡང་དཔེ་ཆ་བསླབ་མཁན་གྱི་དགེ་རྒན་གྲྭ་པ་གྲྭ་རྐྱང་དེ་གའི་ན་བཟའ་སྐྱོ་པོ་དེ་ཚོ་ལ་ཡང་གཅིག་པ་རེད། འོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཙ་ནས་འོ་རེད། ད་ལས་དེ་འདྲའི་ཚུལ། མང་པོ་ཤོད་ན་ཨ་ནི་ཡང་རྩ་བ་དེ་མ་ལྷག་ཕྱིན་ཨ་ནི་ཡག་པོ་མི་འདུག་ཨ།